ཚང་མ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ལྷ་བབས་དུས་ཆེན་བཟང་། དེ་རིང་ལྷ་བབས་དུས་ཆེན་ལ་ད་ལྟ་ཞོགས་པའི་ཆུ་ཚོད་5་དང་སྐར་མ་10་རེད། ཨ་ནི་དེ་རིང་ང་ཚོ་དགེ་སློབ་ཚང་མ་མཆོད་རྟེན་རིན་པོ་ཆེའི་སྐུ་མདུན་ལ་འགྲོ་ཡ་རེད། དེའི་ལས་རིམ་དང་པོ་དེ་རེད། ཐབས་མཁས་ཐུགས་རྗེ་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱེད་ལ་ཕྱག་འཚལ་ལོ། ཏདྱ་ཐཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ། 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 མཆོད་ཤིག་དཀོན་མཆོག་གསུམ་གྱི་ཞབས་ལ་མཆོད། ཆོས་ཀུན་མཁྱེན་ལམ་དུ་ཁྲིད་པ་ཡིན་ན་རྟེན་འབྲེལ་ཟབ་མོ་ཞིག་ཚུགས་ཀྱི་རེད་ང་ཚོ་ནང་ནས། དེ་རིང་གི་ལས་རིམ་གཉིས་པ་དེ་ག་རེ་ཟེར་ན་ས་སྐྱ་གོང་མ་རིན་པོ་ཆེའི་སྐུ་མདུན་ནས་དབང་ཞུ་ཡ་དེ་རེད། ད་ང་རང་ལ་མཚོན་ན་ས་སྐྱ་གོང་མ་རིན་པོ་ཆེ་མ་མཇལ་ནས་ལོ་10་ཏག་ཏག་འགོར་སོང་། ད་དེ་རིང་མཇལ་བ་དེ་སྐལ་བ་བཟང་པོ་ཡིན། བསོད་ནམས་ཆེན་པོ་ཡིན་བསམ་གྱི་ཡོད། ང་འགྲོ་ཡ་ཡིན། ཨོ། ང་ཚོ་ཅུང་ཟད་རྗེས་ལ་ལྷག་ཤག་མི་ཚང་མ་ནང་ལ་འཛུལ་ཚར་ཤག་དུས་གསུམ་གྱི་སངས་རྒྱས་ཐམས་ཅད་མངོན་པར་རྫོགས་པར་སངས་རྒྱས་པའི་གནས་མཆོག་ཁྱད་པར་ཅན། དེ་རིང་ད་རྒྱལ་བ་ལྷ་ལ་བབས་པའི་དུས་ཆེན་དེ་འདྲའི་གི་གནས་དུས་ཕུན་སུམ་ཚོགས་པའི་སྐབས་དེ་ལ་ཡང་ད་ང་རང་ཚོའི་སྔ་མའི་སྔོན་མ་སྤྱི་བཏང་2019་ལོར་ཡང་དེ་དུས་ལྷ་ཁང་ཆ་ཚང་ཚར་ཟིན་ཡོད་མ་རེད། ཨེ་ནས་ ཡིན་ནའི་སྒྲུབ་ཐབས་ཀུན་འདུས་མ་ནས་མར་དབུ་འཛུགས་གནང་བྱས་གང་ལ་གང་འཚམ་གྲུབ་པ་རེད། དེ་ནས་ལོ་གཉིས་ཀྱི་རིང་ལ་ཡང་ནད་ཡམས་ཀྱི་རྐྱེན་པས། དེ་ནས་ཚུགས་མ་ཐུབ་པ་རེད། ད་ད་ཆ་ནད་ཡམས་གང་ལ་གང་འཚམ་དྲག་ཕྱིན། ཨ་ནི་ལྷ་ཁང་ཡང་ཆ་ཚང་ཚར་འདུག་བྱས་པ་ཡིན་དུས་ད་ནི་ད་ལོ་ད་སྒྲུབ་ཐབས་ཀུན་འདུས་སྔོན་མའི་ནང་ལ་འཕྲོས་དེ་གས་དེ་མར་མཇུག་སྐྱོང་རུ་བྱས་གནང་ཡག་གི་ཐུགས་བཞེད་ཡིན། དེ་འདྲ་ཡིན་དུས་ཙང་ནས་ད། སྤྱིར་བཏང་སྒྲུབ་ཐབས་ཀུན་འདུས་འདི་དཔེ་ཞེ་དྲག་གི་རྩ་ཆེན་པོ་རེད། གང་ཡིན་ཟེར་ན། ད་རྒྱ་གར་གྱི་པཎ་ཆེན་ཚོ་ནས་བྱས་མར་ལོ་ཙཱ་བ་རྣམས་ནས་རིམ་པས་བརྒྱུད་ནས་ཨ་ནི་ད་སྒྲུབ་ཐབས་ལྷ་འདྲ་མི་འདྲ་སྒྲུབ་ཐབས་རྒྱས་བསྡུས་འདྲ་མི་འདྲ་མང་པོ་ཞེ་པོ་ཡོད་ཡིན་པ་རེད། ཡིན་ན་ཡང་དེ་དག་ཐམས་ཅད་རེ་རེ་ནས་རྩ་བར་བྱུང་བ་ཡིན་ན་དེང་སང་འདྲ་པོ་ཅིག་སྒྲུབ་ཐབས་ཀུན་འདུས་འདྲ་པོ་ཕྱོགས་བསྡུས་ཀྱི་དེ་འདྲས་མེད་པ་ཡིན་ན། དེང་སང་འདྲ་པོ་ཅིག་རྩ་བར་བྱུང་བ་ཡིན་ན་ད་རྩ་ནས་རྗེས་གནང་རེ་རེའི་དོན་དག་ལ་ཡང་མི་དཀའ་ལས་ཞེ་པོ་ཞིག་རྒྱག་དགོས་ཡ་དེ་འདྲས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲས་ཡིན་དུས་ཙང་དེ་འདྲས་མ་དགོས་པར་ལྷ་ཚང་མ་ལོ་ད་བླ་མ་ཡི་དམ། ཆོས་སྐྱོང་། ནོར་ལྷ། མཁའ་འགྲོ། ཚང་མ་ཕྱོགས་གཅིག་ཏུ་བསྡུས་ནས་ཨ་ནི་དེ་ཡང་ཨ་ནི་ཆོས་བརྒྱུད་གཅིག་མ་ཡིན་པར་ཆོས་བོད་གངས་ཅན་གྱི་ལྗོངས་ལ་དར་བའི་ཆོས་བརྒྱུད་རིས་སུ་མ་ཆད་པའི་ཨ་ནི་ད་བཀའ་སྲོལ་སྒྲུབ་ཐབས་མན་ངག་ཚང་མ་ལོ་ཕྱོགས་གཅིག་ཏུ་བསྡུས་ཀྱི་དེ་གཙོ་བོ་འཇམ་དབྱངས་མཁྱེན་བརྩེ་དབང་པོའི་ད་བཀའ་དྲིན་རེད། ད་ག་ནང་བཞིན་བྱས་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་རེད། ལ་སོགས་པ་ད་དེ་འདྲ་གི་བླ་མ་སྐྱེས་བུ་དམ་པ་ཚོའི་སྐུ་དྲིན་སྐུ་ལས་ཆེན་པོ་བསྐྱོན་བྱས། དེ་ནི་མར་ཕྱོགས་གཅིག་ཏུ་ཕྱོགས་བསྡུས་གནང་ནས་ད་སྒྲུབ་ཐབས་ཀུན་འདུས་བྱས་ནས་དེ་ནས་ང་ཚོ་ད་ཡོངས་གྲགས་སུ་ཡོང་བསྡད་པ་དེ་ཐུགས་རྗེ་རེད། ཨ་ནི། ང་རང་ཚོ་ས་སྐྱ་པ་ལྟ་བུ་གཅིག་ལ་ཆ་བཞག་པ་ཡིན་ན་ག་རེ་རེད་ཟེར་ལབ་པ་ཡིན་ན། ས་སྐྱ་པ་ཟེར་ག་རེ་རེད་ཟེར་ལབ་པ་ཡིན་ན། ཨེ་ནི་ལོ་ཙཱ་བ་ཆེན་པོ་བཞི་གི་ཆོས་བརྒྱུད་འཛིན་མཁན་དེ་ཡིན་གསུངས་པ་རེད། ལོ་ཙཱ་བ་ཆེན་པོ་བཞི་ག་རེ་རེད་ཟེར་ལབ་པ་ཡིན་ན། ཨེ་ནི་བ་རི་ལོ་ཙཱ་བ། རིན་ཆེན་གྲགས་པ། ཨ་ནི་མར་ལོ་ཙཱ་བ་བློ་གྲོས་གྲགས་པ། དེ་མར་པ་ལོ་ཙཱ་མ་རེད། ད་ཡང་མར་པ་ལོ་ཙཱ་མ་རེད། དེ་མར་ལོ་ཙཱ་བ་ཟེར། མར་ལོ་ཙཱ་བ་བློ་གྲོས་གྲགས་པ། ཨེ་ནི་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས། ཨེ་ནི་ལོ་ཙཱ་བ་རིན་ཆེན་བཟང་པོ་བཅས་དེ་གྱད་ཀྱི་མར་ནས་བརྒྱུད་པའི་ཆོས་བརྒྱུད་འཛིན་མཁན་དེ་ཨེ་ནི་ས་སྐྱ་པ་ཡིན་པ་རེད། ཨེ་ནི་ས་སྐྱ་པ་གཙོ་བོར་གྱུར་པའི་གང་ལྟར་ཆོས་བརྒྱུད་རིས་སུ་མ་ཆད་པའི་ད་ཆོས་སྐོར་ཚང་མ་ལོ་དེའི་ནང་འདུས་ཏེ་ཡོད་རེད། ཨེ་ནི་ད་རེས་ད་སྒྲུབ་ཐབས་ཀུན་འདུས་ཀྱི་བསྐྱར་དུ་ཚུགས་ཡག་གི་དབུ་འཛུགས་དང་ཆབས་ཅིག་ཏུ་ཨེ་ནི་ད་ལྟ་ནད་ཡམས་དེ་དཔེ་སིམ་དྲག་རང་མེད་པ་ཡིན་དུས་ཙང་ནས་ཨེ་ནི་དེ་རིང་ད་ལྷ་མོ་རི་ཁྲོད་མ་ལོ་མ་གྱོན་མའི་རྗེས་གནང་བྱེད་ཡ་བྱེད་ཐུབ་ཟིན་ཡོད། ཨེ་འདི་རི་ཁྲོད་མ་ལ་སྤྱིར་བཏང་ཟུར་བཀའ་འདི་འདྲ་ཡོད་རེད། ཟུར་བཀའ་འདི་འདྲ་ཡོད་རེད། ཟུར་བཀའ་འདི་གྱད་དེ་ད་ཡིན་སྔོན་མ་ཆ་ཚང་གྲུབ་ཤག་ད་ད་རེས་འདི་ད་ལྟ་སྒྲུབ་ཐབས་བརྒྱ་རྩ་ད་ད་རིང་ཞུས་པ་ནང་བཞིན་གྱི་བླ་མ་བ་རི་ལོ་ཙཱ་བ། བ་རི་ལོ་ཙཱ་བ་ནས་མར་བརྒྱུད་བྱས། ཨེ་ནས་བ་རི་ལོ་ཙཱ་བ་ཁོང་ད་བོད་ནས་རྒྱ་གར་ལ་ཕེབས། ཨེ་ནི་བླ་མ་སྐྱེས་བུ་དམ་པ་མང་པོ་མཇལ་གནང་། ཞབས་པད་བརྟན། གསུང་ངག་གསུང་ཆོས་མང་པོ་གསན། ཨེ་ནི་དེ་དུས་ཀྱི་ལྷ་མི་ལྷ་འདྲ་མི་འདྲ་མང་པོ་ཡོད་པ་དེ་ཚང་མ་ལོ་ཕྱོགས་གཅིག་ཏུ་བསྡོམས་པ་ནང་བཞིན་སྒྲུབ་ཐབས་ཀུན་འདུས་ཞེས་ཐོག་མའི་མིང་ཐོགས་ས་དེ་ཕལ་ཆེར་སྒྲུབ་ཐབས་བརྒྱ་རྩ་ཡིན་པ་འདྲ། སྒྲུབ་ཐབས་བརྒྱ་རྩ་ལ་ཡང་སྒྲུབ་ཐབས་ཀུན་འདུས་ཞུ་གི་ཡོད་ས་རེད། ཡིན་ནའི་ད་ལྟ་རང་དུ་ཡོངས་གྲགས་ཀྱི་ད་སྒྲུབ་ཐབས་བརྒྱ་རྩ་ཟེར་ལྷ་པའི་ལ་མང་པོ་ཞེ་པོ་ཅིག་མཉམ་དུ་ཡོད་པ་ཨོ་དེའི་ནང་ནས་ད་དེ་ལྷ་མོ་རི་ཁྲོད་མ་དེ་ད་ལྟ་ད་ནད་ཡམས་ཀྱི་ཆེད་དུ་གསུང་ཐབས་དེ་ཟུར་བཏོན་བྱས། ལྷ་མོ་ཡིན་ན་ང་རང་ཚོ་བོད་ལ་ཡང་ལམ་འབྲས་ལ་སོགས་པ་གསུང་ཆོས་རྒྱ་ཆེན་པོ་དེ་འདྲ་གནང་གི་སྐབས་ལ་བོད་ལ་སྔ་མོ་ཅིག་ན་ཚ་མི་ཡོང་ཡག་གི་སྔོན་འགོག་གི་ཁབ་རྒྱག་ཡག་ཟེར་ཡག་འདྲ་པོ་དང་། དེ་བཞིན་དུ་ག་ཟེར་བ་རེད། ཅིག་ད་ཨིན་ཤུ་རན་སི་ཟེར་ཡག་འདྲ་པོ་དེ་འདྲ་ཡོད་མ་རེད། བོད་ལ་ཡིན་ན་དེ་འདྲ་ཡོད་མ་རེད། དེའི་ཚབ་འདྲ་པོ་ལ་ཡ་ཨེ་ནི་ལམ་འབྲས་གནང་གི་སྐབས་ལ་ཡ་ཅིག་ལམ་འབྲས་གསུང་ཆོས་ཀྱི་རིང་ལ་ཡ་ཚང་མ་ལོ་ཚེ་རིང་པོ་ཡོང་ཡག་ཆེད་དུ་རྣམ་རྒྱལ་མའི་རྗེས་གནང་། ད་ག་ནང་བཞིན་ནད་ཡམས་མི་ཡོང་བའི་ཆེད་དུ་རི་ཁྲོད་མའི་རྗེས་གནང་། ཨ་ནི་བར་ཆད་ཞི་ཡག་གི་ཆེད་དུ་ཁྲོ་བོའི་རྒྱལ་པོ་འབྱུང་པོ་འདུལ་བྱེད་ཀྱི་རྗེས་གནང་བྱས། སྤྱིར་བཏང་རྗེས་གནང་མང་པོ་གནང་གི་ཡོད་རེད། དེ་ཡིན་ན་རྗེས་གནང་གསུམ་པོ་དེ་ཨ་ནི་ག་ཟེར་རེད། ངེས་པར་དུ་གནང་དགོས་ཡ་ཞིག་འདུག་ཞེས་གནང་གི་ཡོད་ཙང་། དེ་འདྲ་ཡིན་དུས་དེའི་ཕྱག་སྲོལ་རུ་བྱས་ཅིག་ད་རེས་ཀྱི་གསར་དུ་འགོ་འཛུགས་བྱེད་ཡ་དེ་ལ་ཡ་ཨ་ནི་ད་ལྟ་རི་ཁྲོད་མ། ལྷ་མོ་རི་ཁྲོད་མ་ལོ་མ་གྱོན་མ། ཞལ་གསུམ་ཕྱག་དྲུག་པོ་འདི་གི་ད་རྗེས་གནང་ཕུལ་ཡ་བྱས་འདུག་ཟེར་ཡིན། ཨ་ནི་ད་དབང་ཞུ་དུས་སྐབས་ལ་ཡ་ག་ཟེར་དབང་གྲལ་དུ་བསྡད་པ་ཙམ་གྱིས་གོ་ཆོད་ཡོད་མ་རེད། གཙོ་བོ་མི་བླ་མ་ཡིན་ནའི་དམིགས་པ་བྱེད་དགོས་ཡོད་རེད། ད་ག་ནང་བཞིན་སློབ་མ་ཚོ་ཡིན་ན་ཡང་ད་སྐོར་གལ་ཆེ་ཤོས་དེ་ཨ་ནི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་གསལ་བཏབ་པ་ཟེར་དེ་དཔེ་གལ་ཆེན་པོ་ཡིན་པ་རེད། གང་ཡིན་ཟེར་ན་དེ་དབང་ཞུས་ནས་མཐའ་མའི་གྲུབ་འབྲས་ལ་མ་སོང་ན་ག་འདྲ་ཞིག་སྨིན་གྱི་ཡོད་མེད་དེ་ཨ་ནི་དང་པོའི་ཕ་གིའི་ཀུན་སློང་ལ་རག་ལས་པ་རེད། དེ་ལྟར་འདི་ཡིན་དུས་དཔེར་ན་དེ་ཀུན་སློང་ངན། ད་དབང་ཞུས་ཟིན་པ་ཡིན། ད་ང་འགྲོ་ཡིན།